ཕྱི་དྲོའི་ཁ་ཟས་སྤང་ཡ་དེ་འཕྲོད་བསྟེན་གྱི་ཆ་ནས་ཞེ་པོ་ཕན་པ་ཡིན་པ་འདྲ་འདུག་བ། ཨེམ་ཆི་ཚོས་ཟེར་གྱི་འདུག་བ། དགོང་དག་ཁ་ལག་དེ་ཉུང་ཙམ་བྱས། ཉིན་གུང་ཁ་ལག་ཡག་པོ་ཟས། རྒྱགས་ཚད་ཟས་རེད་པ། དགོང་དག་ཉུང་ཙམ་བྱས་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་རབ་ཏུ་བྱུང་ན་ཕྱི་དྲོའི་ཁ་ཟས་སྤང་། རེད་པ། འདི་འདྲ་རེད་ཤག་ནམ་རྒྱུན་ཁ་རྒྱུན་བཤད་ཀྱི་འདུག་བ། ཕྱི་རྒྱལ་དུ་བ་ཅིག་བཤད་རྒྱུན་ཅིག་ཡོང་གི། ཞོགས་ཇ་བས་རྒྱས་པོ་ཞིག་ཟ་དགོས་རེད། ཨ་ནི་ཉིན་གུང་ཁ་ལག་དེ་ལས་ཉམས་དུས། ཨ་ནི་དགོང་དག་དེ་སྤྲང་པོའི་ཁ་ལག་སོགས་ཟ་དགོས་རེད། ཉུང་ཉུང་ཞིག་ཟ་དགོས་རེད་ཟེར་འདྲ་བཤད་ཀྱི་འདུག་བ། འདྲ་ཡིན་ས་རེད། ཡང་ངས་ངོ་ཤེས་པ་ཅིག་གིས་ད་ལྟ་གྲོངས་ཚར་རེད། དེ་སྒྲུང་རུ་ཅིག་རེད། སྙན་པོ་རུ་ཅིག་ཡོད་རེད། ཞོགས་ཇ་དེ་རྒྱགས་ཚད་ཟ་དགོས་རེད། ག་རེ་ལབ་ན། ཉིན་མོ་ག་པར་འགྲོ་མ་འགྲོ་ངེས་པ་གང་མེད་པ་ཡིན་དུས་ཙང་ནས། ཉིན་མོ་གར་འགྲོ་མེད་པའི་རྒྱགས་ཚད་ཟོ། ཞོགས་ཇ་དེ། དེ་ཡང་ཡག་པོ་འདུག་བ། ད་ཉི་མའི་གུང་གི་ཁ་ལག་དེ་ཉིན་མོ་ལྟོ་དུས་ཡིན་པས་རྒྱགས་ཚད་ཟོ། ཉི་མའི་གུང་ལྟོ་དུས་རེད་བ། ད་ལྟོ་ཆས་ཟ་ཡ་དུས་ཚོད་ཡིན་ཙང་དེ་རྒྱགས་ཚད་ཟོ། དགོང་མོ་གཉིད་ལ་ཕན་པའི་རྒྱགས་ཚད་ཟོ། དེ་ཡག་པོ་འདུག་ག་བྱས་ཙང་ཀ་རན་པ་ཚུགས་སུ་ཟ་བར་བྱ་ཟེར་ཡ་དེ་ད་ཡག་པོ་བསམ་བློ་བཏང་སྟངས་གཅིག་རེད་ཤག་ད་ཁོ་ད་ཞོགས་ཇ་དེ་རྒྱགས་ཚད་ཟས། ཉིན་གུང་ཁ་ལག་དེ་རྒྱགས་ཚད་ཟས། དགོང་དག་ཁ་ལག་དེ་རྒྱགས་ཚད་ཟས། ཨ་ནི་གྲོད་ཁོག་ནང་ལ་སྤོ་ལོ་བཅུག་པའི་བཟོ་བྱས་ཨ་ནི་འདུག་སེ་རིལ་བསྡད་རྒྱུ་རེད།